འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་འཛམ་གླིང་གི་གསར་འགྱུར་མང་པོ་ནང་ལ་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་དེ་ག་རེ་ཟེར་དུས་ཙམ་པ་ད། ར་ཤི་ཡ་གི་དམིགས་བསལ་གྱི་ད། མེ་མདའ་དང་དེ་བཞིན་གྱི་མཚོན་ཆ་དེ་འདྲ་གི་རྫས་བཟོ་ས་ཡོད་རེད་བ། ད་དེ་འདྲ་གི་བཟོ་གྲྭ་གཅིག་ལ་དམིགས་བསལ་གྱི་འབར་གས་ཀྱི་དོན་རྐྱེན་བྱུང་བ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཕྱི་ཟླ་8པའི་ཚེས་པ་19ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་ད། མེ་མདའ་དང་དེ་བཞིན་གྱི་མཚོན་ཆ་གཞན་པ་གི་ད་ཅིག་དམིགས་བསལ་གྱི་མདེའུ་ནང་ལ་བླུག་རྒྱུ། ད་མེ་རྫས་ཟེར་གི་རེད་བ། གང་ལྟར་དེ་འདྲས་བཟོ་ས་གི་བཟོ་གྲྭ། Gunpowder Factory ལབ་འདུག་བ། དེ་འདྲས་ཀྱི་ནང་ལོགས་ལ་ད་དམིགས་བསལ་གྱི་འབར་གས་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ནས་དེ་བྱུང་ས་གི་ས་ཆ་ག་ན་རེད་འདུག་ཟེར་དུས་ཙམ་པ་ད། དེ་འདྲ་ཡིན་ན་ད་ལྟ་གི་བཟོ་གྲྭ་དེ་གི་མིང་ལ་ཨ་ལ་སི་ཊིག་དེ་འདྲ་ཅིག་ལབ་གི་འདུག་དེ་ས་ཆ་ཡོད་ས་དེ་འདྲ་ཡིན་ན་ར་ཤི་ཡ་གི་ཨར་ཡ་ཛམ་ས་ཁུལ་ཟེར་ཡ་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཤི་བོབ་སི་ཀི་རྫོང་དེ་ནང་ལོགས་ལ་ཡོད་པའི་གི་ཨ་ནི་ས་ཆ་ཅིག་རེད་འདུག་ཤག་དེ་ཙམ་པ་ཨ་ནི་ས་ཆ་དེ་ནང་ལོགས་ལ་ཡོད་པའི་གི་ཨ་ནི་ཀྱི་མེ་མདའ་དང་མཚོན་ཆ་དེ་འདྲ་གི་རྫས་བཟོ་ས་གི་བཟོ་གྲྭ་དེ་ལ་འབར་གས་ཀྱི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ད་རེས་ཀྱི་ཅི་ཟེར་གི་རེད་གོ་ད། འབར་གས་ཀྱི་དོན་རྐྱེན་བཟོ་གྲྭ་དེ་འདྲ་ནས་བྱུང་ནས་ད་དེ་གི་མི་གསར་འགྱུར་ཁ་ཤས་ནང་ལོགས་ལ་མི་20ཙམ་བཤད་གི་འདུག་ཁ་ཤས་ནང་ལོགས་31ཙམ་དེ་ཙམ་བསད་ཡོད་པའི་གི་གནས་ཚུལ་དང་མཉམ་དུ་ཨ་ནི་མི་157ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་རུང་ཡིན་ན་དེ་དང་འབྲེལ་བའི་གི་མི་ཤི་རྨས་གཏོང་རྒྱུ་གི་ཐད་ནས་ཡིན་ན་ཨ་ནི་ཁོང་ཚོ་གི་ཞིབ་འཇུག་བརྒྱུད་རིམ་གི་ཐོག་ལ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ད་རེས་ཀྱི་ད་འབར་གས་ཀྱི་དོན་རྐྱེན་འདི་བྱུང་ནས་ད་ཕི་ནང་ལ་བཟོ་གྲྭ་ཡོད་རེད་བ། དེ་བཟོ་གྲྭ་དེ་ལ་གཏོར་རྒོལ་གཏོང་ནས་ད་ཧ་ལམ་མ་སོང་ན་རྦད་དེ་ཅིག་ཚང་མ་འདྲ་ཟེར་གི་རེད་བ། ད་ཕལ་ཆེར་གཏོར་རྒོལ་ཚབས་ཆེན་དེ་འདྲ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་ལྟ་ཨ་ནི་ཅིག་བཟོ་གྲྭ་དེ་འདྲ་ཡིན་ན་རྦད་དེ་ད་རྡོ་ཧྲུག་དང་གྱང་ཧྲུག་དང་དེ་འདྲ་མ་གཏོགས་མེད་པའི་གི་རྦད་དེ་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་འབྲེལ་བའི་གི་གསར་འགྱུར་ཁ་ཤས་ནང་ལ་ད་དེ་དང་འབྲེལ་བའི་གི་ནི་ཡུ་ཁུ་རེན་གི་ཡང་ཅིག་ཅི་ཟེར་གི་རེད་གོ། ལྐོག་ཇུས་འཐེན་ཟེར་ན་མི་འདུག་དེ་འདྲ་དང་འབྲེལ་བ་ཡང་ན་ཅིག་འབར་མདེལ་གི་དྲག་རྒོལ་བྱེད་མི་དེ་འདྲ་གི་གླེང་སློང་ཆེན་པོ་ཅིག་ཆགས་བསྡད་པ་རེད་དེ་འདུག་དེ་ཡིན་པ་ཡིན་ནི་ད་ལྟ་ར་ཤི་ཡ་གི་དམིགས་བསལ་གི་དེ་ནང་ལ་ཡོད་པའི་གི་སྲིད་གཞུང་ཟེར་གི་རེད་བ། ས་གནས་སྲིད་གཞུང་དེ་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ཨ་ནི་ད་རེས་ཀྱི་བྱ་སྤྱོད་འབར་གས་དོན་རྐྱེན་བྱུང་བ་འདི་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་འཛུལ་ཞུགས་བྱས་པ་དང་ཡུ་ཁུ་རེན་གྱི་རྐྱེན་བྱས་པའི་གི་དེ་འདྲ་གི་གནས་ཚུལ་རྩ་བ་ཉིད་ནས་མི་འདུག་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་ཤག་ཡིན་པ་ཡིན་ནི་ད་ད་རེས་ཀྱི་ཁོ་རང་ཚོ་གི་བཟོ་གྲྭ་དེ་འདྲ་ནང་ལ་འབར་གས་དོན་རྐྱེན་བྱུང་རྒྱུ་དེ་དོན་ངོ་མ་ག་རེ་བྱུང་ཡོད་མེད་ད་དེ་འཕྲུལ་ཆས་འཕྲོ་བརླག་སོང་དེ་མེ་སྐྱོན་ཤོར་ཡོད་ར་ག་དང་ཡང་ན་ཁོ་རང་ཚོ་བཟོ་གྲྭ་ལས་མི་དེ་འདྲ་གི་གཟབ་གཟབ་མ་བྱས་པ་བྱས་ད་ཅིག་ཅི་ཟེར་གི་རེད་གོ་ཡང་ཅིག་འབར་གས་དོན་རྐྱེན་བྱུང་རྒྱུ་གི་རྐྱེན་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ག་རེ་ཡིན་མིན་ད་ལྟ་ཨ་ནི་ཅིག་གསལ་པོ་གསལ་རྐྱང་ཅིག་འདི་གི་འབྱུང་རྩ་ཟེར་གི་རེད་བ། དེའི་རྩད་གཅོད་ཐུབ་མེད་པ་དེ་འདྲ་ཅིག་གི་འོག་ནས་ཨ་ནི་ད་ལྟ་རྩད་གཅོད་བྱེད་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་འགྲོ་བསྡད་པ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ད་རེས་ཀྱི་ད་ཅིག་དམིགས་བསལ་གྱི་རྫས་མེ་རྫས་དེ་འདྲའི་བཟོ་ས་གི་བཟོ་གྲྭ་ནང་ལ་ད་འབར་གས་དོན་རྐྱེན་དེ་འདྲ་བྱུང་རྒྱུ་ཡིན་ན་ད་ར་ཤི་ཡ་གི་ལོ་རྒྱུས་ནང་ལོགས་ལ་གནད་དོན་དེ་འདྲ་འགའ་བྱུང་ཡོད་ས་རེད་དེ། ད་དེ་འདྲའི་འགའ་ནང་ལོགས་ནས་ཨ་ནི་ཅིག་ཆེས་ཆེ་ཤོས་ཅིག་ད་ཅིག་དེ་འདྲ་ཅིག་བྱུང་ནས་མི་བསད་རྒྱུ་དང་ཤི་རྨས་གཏོང་རྒྱུ་དེ་རྒྱུན་གྱི་ད་བཟོ་གྲྭ་ཡིན་ན་ཕལ་ཆེ་བ་ཧ་ལས་པ་གི་ཚབས་ཆེན་གྱི་ད་གཏོར་སྐྱོན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་བ། དེ་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ལོ་རྒྱུས་ནང་ལོགས་ལ་དམིགས་བསལ་གྱི་ད་ཅིག་ཆེས་ཆེ་ཤོས་ཀྱི་འབར་གས་ཀྱི་དོན་རྐྱེན་ཅིག་དམིགས་བསལ་གྱི་བཟོ་གྲྭ་འདི་འདྲ་ནང་ལོགས་ལབ་ཀྱི་ཡོད་རེད་ད། དེ་འདྲ་གི་དོན་རྐྱེན་ཅིག་ཡིན་པ་བཤད་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ད་ལྟ་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཛ་དྲག་ཆེན་པོ་ཅིག་གི་ཐོག་ནས་འགྲོ་བཞིན་པ་ཡིན་དུས་ད་རེས་ཁོ་རང་ཚོ་གི་དམིགས་བསལ་གྱི་མེ་རྫས་བཟོ་ས་དེ་འདྲ་ཅིག་ལ་ད་དོན་རྐྱེན་ངན་པ་འདི་འདྲ་ཅིག་བྱུང་དུས་ད་རྦད་དེ་མེ་རྫས་མང་པོ་ཅིག་འཕྲོ་བརླག་སོང་ཡོད་པ་དེ་བཤད་མི་དགོས་རྒྱུ་དེ་རེད། དེ་བཞིན་གྱི་མ་འོངས་པ་ལ་ཡིན་ན་ད་མེ་རྫས་བཟོ་ཡ་དང་དེ་འདྲ་གི་འཕྲུལ་ཆས་མང་པོ་ཅིག་འཕྲོ་བརླག་གཏོང་གཏོར་སྐྱོན་གཏོང་ཚར་དུས་ད་བཟོ་དགོས་ན་དཀའ་མོ་ཆགས་བསྡད་པའི་གི་དེ་འདྲ་གི་གནད་དོན་རེད་ཡོང་དུས་དེའི་གི་ཨ་ནི་ཁོ་གཉིས་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་དམག་གི་གོ་མཚོན་དང་དེ་བཞིན་གྱི་ད་ཅིག་ཁོ་རང་ཚོ་གི་དམག་དཔུང་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་དང་ནུས་པ་ཇེ་ཆེ་གཏོང་རྒྱུ་དེ་ཚོ་གི་ཐད་ལ་ཨ་ནི་ད་རེས་ཀྱི་ཅིག་མེ་རྫས་ཀྱི་བཟོ་གྲྭ་འདི་འདྲ་ཅིག་ལ་འབར་གས་དོན་རྐྱེན་བྱུང་རྒྱུ་དེའི་གི་ཨ་ནི་གྱོང་ཆེན་པོ་དང་ཨ་ནི་ཅིག་མ་འོངས་པ་ལ་ཡིན་ན་ཨ་ནི་དེའི་གི་ཅིག་ཁོ་རང་ཚོ་དམག་དཔུང་དེ་ཚོ་ཅིག་ད་ཅིག་འདང་ངེས་ཤེས་པ་གི་རྫས་འགྱུར་དང་དེ་འདྲ་གི་ཐོག་ནས་ཡིན་ན་དཀའ་ངལ་ཆེན་པོ་ཡང་ཡོང་སྲིད་པའི་གི་ད་གང་ལྟར་དེ་འདྲའི་གི་བཟོ་གྲྭ་ཆེན་པོ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་དུས་འདི་འདྲ་ཡིན་ན་ད་རེས་ཧ་ཅང་གི་ཧ་ཅང་གི་ ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཕམ་ཁ་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་དུ་དང་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།